ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ཉེ་བའི་ཆར་རྒྱལ་སྤྱིའི་ནང་གི་སྐད་གྲགས་ཆེ་བའི་རླངས་འཁོར་ཚོང་སྒྱུར་ཁང་ཞིག་གིས་གོང་ས་མཆོག་གིས་མི་ལོ་50་གི་གོང་ལ་ཆིབས་འཁོར་གནང་མྱོང་བའི་Land Rover རྟགས་ཅན་གྱི་རླངས་འཁོར་དེར་ད་ལྟ་རིན་བསྡུར་ཚོང་འགྲེམས་བྱ་རྒྱུའི་གསལ་བསྒྲགས་སྤེལ་འདུག་ལ། ཐེངས་འདིར་ང་ཚོས་རིན་བསྡུར་ཚོང་འགྲེམས་ཀྱི་ཁྲོད་དུ་མཉམ་ཞུགས་བྱ་འདོད་མཁན་ཚོ་ལ་དྲ་ལམ་ནས་ཐོ་འགོད་བྱེད་སྟངས་ཀྱི་སྐོར་ངོ་སྤྲོད་བྱེད་རྒྱུ་ཡིན། གོང་ས་མཆོག་གི་མཚན་ཐོག་ཏུ་ཐོ་འགོད་དང་གོང་ས་མཆོག་གིས་ལོ་10་ཙམ་ལ་ཕེབས་འཁོར་ལ་བེད་སྤྱོད་མཛད་གནང་བ་Land Rover རྟགས་ཅན་གྱི་རླངས་འཁོར་དེ་ཕྱི་ལོ་2006་གི་ལོ་ལ་ཨ་རིའི་ནང་དུ་བསྐྱར་གསོ་བྱས་པའི་རྗེས་སུ། ཨ་རིའི་ནང་གི་བོད་མི་སྐྱབས་བཅོལ་བ་ལ་རོགས་སྐྱོར་གྱི་ཆེད་དུ་ཏཱ་ལའི་བླ་མ་ཐེབས་རྩ་ཁང་ལ་སྦྱིན་པ་གནང་ཡོད་པ་རེད། དེའི་རྗེས་ཚོང་འགྲེམས་བྱས་ཟིན་པ་རེད་འདུག་ད་ལྟ་Sotheby's ཞེས་པའི་རླངས་འཁོར་རིན་བསྡུར་ཚོང་ལས་ཁང་གིས་སྤྱི་ཟླ་8་པ་གི་ཚེས་29་ནས་སྤྱི་ཟླ་9་པའི་ཚེས་1་ཉི་མ་བཞི་གི་རིང་ལ་ཏཱ་ལའི་བླ་མར་བདག་མྱོང་བའི་Land Rover རྟགས་ཅན་གྱི་རླངས་འཁོར་དེ་ཨ་སྒོར་འབུམ་གཅིག་ནས་འབུམ་གཅིག་དང་ཕྱེད་ཀའི་མ་མཐའི་རིན་གོང་ལས་རིན་བསྡུར་ཉོ་ཚོང་བྱ་རྒྱུའི་ཁྱབ་བསྒྲགས་བྱས་འདུག་གལ་ཏེ་དོ་སྣང་བྱེད་མཁན་ཡོད་ཚེ། ཁྱེད་རང་Sotheby's དྲ་ངོས་སུ་སོང་སྟེ་དྲ་ལམ་དུ་འབྲེལ་གཏུག་ནང་འཛུལ་བྱེད་སྟངས་དང་། ཚོང་སྒྱུར་ཆེད་མཁས་པའི་རོགས་པ་འཚོལ་བ། ས་གནས་ཚོང་རའི་རིན་བསྡུར་བྱེད་སར་མཉམ་ཞུགས་འཛིན་བྱང་ཉོ་བ་སོགས་འདུག་ཡང་གོང་ས་མཆོག་ལ་བདག་མྱོང་བའི་ཆིབས་འཁོར་འདི་ནི་ལོ་རྒྱུས་ཀྱི་མཚོན་དོན་ལྡན་པ་ཞིག་ཡིན་པར་འགྲེལ་བརྗོད་གནང་འདུག་ལ། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་ཀྱང་རླངས་འཁོར་འདི་དང་མཉམ་དུ་གོང་ས་མཆོག་དང་བོད་མིའི་ལོ་རྒྱུས་སོགས་གླེང་སློང་བྱེད་བཞིན་འདུག་ད་སྐབས་ཁ་པར་སྐོར་ཆས་གསར་བ་ཁག་གི་ནང་དུ་ཡིན་ན། བོད་ཀྱི་སྒྲ་མཛོད་དང་དཔེ་མཛོད། བརྙན་མཛོད་སོགས་མཉམ་དུ་ཕྱོགས་གཅིག་ལ་བསྡུས་ཏེ། དུས་གཅིག་ལ་ལྟ་ཀློག་ཉན་གསུམ་བྱ་ཐུབ་ཀྱི་ཡོད་པ་ལྟར། ཐེངས་འདིར་ང་ཚོས་བོད་སྐད་རླུང་འཕྲིན་ཁག་སྐོར་ཆས་གཅིག་ཏུ་བསྡུས་ཡོད་པ་གི་Tibet E-Radio ཟེར་བ་ཞིག་ངོ་སྤྲོད་བྱ་རྒྱུ་ཡིན། VidYoo ཟེར་བའི་བརྡ་འཕྲིན་ཁང་འདི་ནི་དྲ་ལམ་དུ་རླུང་འཕྲིན་ཁང་སོ་སོའི་དྲ་ངོས་སུ་མ་སོང་བར་ཁ་ཐུག་དྲ་ལམ་ནས་ཉན་ཐུབ་སའི་རླུང་འཕྲིན་སྒྲ་མཛོད་ཅིག་རེད། འདིའི་ནང་དུ་སྐད་ཡིག་སྣ་མང་ཡོད་པ་གི་བོད་སྐད་རླུང་འཕྲིན་གྱི་སྒྲ་མཛོད་སྐོར་ཆས་དེ་ལ་Tibet E-Radio ཞེས་མིང་བཏགས་འདུག་འདི་ཁ་པར་གྱི་ནང་ཕབ་ལེན་བྱས་པ་ཡིན་ན། ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། ནོར་ཝེ་རླུང་འཕྲིན་ཁང་། ལམ་རིམ་རླུང་འཕྲིན། ཕ་ཡུལ་རླུང་འཕྲིན་ཁང་སོགས་ལ་ཁ་ཐུག་མཐུད་ཐུབ་པས། གང་ཞིག་ཉན་འདོད་ཡོད་ན་རླུང་འཕྲིན་ཁང་དེ་དག་གི་འཁོར་སྐར་ནང་ཅི་ཡོད་ཁ་ཐུག་ཉན་ཐུབ་ཀྱི་འདུག From Washington, you're listening to the latest news on the Voice of America. ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། ཐོག་མར་ཧོང་ཀོང་དུ་མི་མང་གིས་མང་གཙོའི་ལས་འགུལ་སྤེལ་བ་གི་སྐབས་སུ། རྒྱ་ནག་གཞུང་གིས་དྲ་ལམ་ཁག་ཏུ་དེའི་ཐད་ལ་བགྲོ་གླེང་བྱེད་མཁན་དང་གནས་ཚུལ་སྤེལ་མཁན་རྣམས་བཀག་སྡོམ་བྱས་པ་དང་། ད་ལྟ་རྒྱ་ནག་གཞུང་གིས་དྲ་ལམ་དུ་རྒྱལ་ཞེན་གྱི་ལྟ་བ་བསླངས་ཏེ། མི་མང་བེད་སྤྱོད་ཀྱི་ཐོག་ནས་ཧོང་ཀོང་གི་དམངས་གཙོའི་ལས་འགུལ་གྱི་ངོ་བོ་ལ་འགྱུར་བ་གཏོང་ཐབས་བྱེད་བཞིན་པ་དྲ་ལམ་དབྱེ་ཞིབ་པ་ཚོས་སྙན་ཐོ་སྤེལ་འདུག་རྒྱ་ནག་གི་ཏུའུ་དབྱིན་ཞེས་པའི་སྙན་ཐོ་དྲ་ངོས་དང་། ཐུའུ་ཐའོ་ཞེས་གནས་ཚུལ་ཚ་ཤོས་འགོད་ས། ཝེ་པོ་བཅས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ། མི་དམངས་ཉིན་རེའི་ཚགས་པར་དང་རྒྱ་ནག་དབུས་བརྙན་འཕྲིན་ཁང་སོགས་ཀྱིས་བརྗོད་ཚིག་རྣམས་འགྲེམས་སྤེལ་གཞི་རྒྱ་ཆེན་པོ་བྱུང་སྟེ། ཧོང་ཀོང་གི་མི་མང་ངོ་ལོག་པ་ཚོས་རྒྱ་ནག་གི་ཕྱོགས་སུ་ལངས་མཁན་ལ་རྡུང་རྡེག་བཏང་བ་ཞེས་ལ་སོགས་པ་གི་གནས་ཚུལ་རྫུན་མ་སྤེལ་བ། གལ་ཏེ་སུ་ཞིག་གིས་ཧོང་ཀོང་གི་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་གྱི་རྣམ་པ་ཡོད་ཚེ། དེ་ནི་རྒྱལ་ཁབ་ལ་ངོ་ལོག་མཁན་རེད་ཅེས་རུབ་རྡུང་བྱས་པ། ཡང་གློག་བརྙན་འཁྲབ་མཁན་སྐད་གྲགས་ཅན་ཚོ་ལ་ཆེད་དུ་རྒྱ་ནག་དམར་ཤོག་གཞུང་ནི་རང་གི་མེས་རྒྱལ་ཡིན་པར་ལངས་ཕྱོགས་གསལ་སྟོན་བྱེད་དུ་འཇུག་པ། ད་དུང་ཧོང་ཀོང་སྲུང་སྐྱོབ་བྱ་དགོས་ཞེས་པའི་བརྗོད་ཚིག་བེད་སྤྱོད་གཏོང་མཁན་ཐེར་འབུམ་5་ལྷག་བྱུང་བ། ཡང་ཧོང་ཀོང་ཉེན་རྟོག་པར་རྒྱབ་སྐྱོར་གྱི་བརྗོད་ཚིག་ལ་ལྟ་མཁན་མི་གྲངས་ས་ཡ་300་བྱུང་བ་སོགས། ད་ལྟ་རྒྱ་ནག་གི་དྲ་ལམ་ཧྲིལ་བོ་རུ་ཧོང་ཀོང་མི་མང་གི་དམངས་གཙོའི་ལས་འགུལ་ནི་མི་ཉུང་ཤོས་ཤིག་གིས་ཟིང་འཁྲུག་བསླངས་པ་དང་། ཨ་མེ་རི་ཀས་བེད་སྤྱོད་བཏང་བ་ཡིན་པ་རྒྱ་ནག་མི་མང་གི་ནང་གོ་རྟོགས་སྤེལ་ཏེ། དམངས་གཙོའི་ལས་འགུལ་དེ་ཁ་ལོ་བསྒྱུར་ཐབས་བྱེད་བཞིན་པ་རེད་འདུག་དེ་ནས་ནུབ་ཕྱོགས་རྒྱལ་ཁབ་ཁག་གི་རླུང་འཕྲིན་ལས་ཁུངས་ཁང་ཁ་ཤས་སུ་སྐད་ཡིག་སྣ་མང་གི་རླུང་འཕྲིན་ལེ་ཚན་ཐུང་ཐུང་ཡོད་ས་ཧ་ཅང་མང་པོ་ཡོད་པ་རེད་ལ། དེ་སྔོན་ཁེ་ན་ཌ་དང་ཡང་ན་ཨ་མེ་རི་ཀ་གི་སན་ཧྥི་རན་སིས་ཀོ་སོགས་ཀྱི་རླུང་འཕྲིན་ཁང་ཁག་ཏུ་ཡིན་ན་ཡང་བོད་སྐད་ལས་རིམ་ཐུང་གྲས་རེ་ཡོད་པ་མཐོང་ཐོས་བྱུང་གི་ཡོད། དེ་བཞིན་ཨོ་སི་ཁྲེ་ལི་ཡ་གི་ནང་གི་སྐད་ཡིག་དང་རིག་གཞུང་སྣ་མང་གི་རླུང་འཕྲིན་ཁང་SBS གི་ནང་དུ་ཡང་བོད་སྐད་རླུང་འཕྲིན་ཡོད་པ་ལས། ཐོག་མར་ང་ཚོས་SBS བོད་སྐད་རླུང་འཕྲིན་གྱི་དྲ་ཚིགས་ལ་མཉམ་དུ་ལྟ། SBS Tibetan ཞེས་གུ་གལ་འཚོལ་ཞིབ་དྲ་ཚིགས་ནང་བཙལ་ཚེ། བོད་སྐད་ཀྱི་དྲ་ངོས་འབྲེལ་ཐག་མཐོང་ཐུབ་པ་ལྟར། དྲ་ཚིགས་འདིར་ཨོ་སི་ཁྲེ་ལི་ཡ་གི་ཁྲིམས་སྲོལ་དང་སྐྱབས་བཅོལ་བའི་ཐོབ་ཐང་། བོད་མི་སྐྱབས་བཅོལ་བའི་འཚོ་གནས་ལ་སོགས་རླུང་འཕྲིན་གྱི་རྣམ་པས་ངོ་སྤྲོད་བྱས་ཡོད་པའི་གནས་ཚུལ་མང་པོ་ཞིག་ལ་ལྟ་ཉན་བྱ་ཐུབ་ཀྱི་འདུག SBS བོད་སྐད་སྡེ་ཚན་གསན་མཁན་ཡོངས་ལ་སྐུ་ཁམས་བཟང་། གཟའ་འཁོར་འདིའི་ལེ་ཚན་ནང་། ཕྲུ་གུའི་དྲ་སྦྲེལ་གྱི་བདེ་སྲུང་སྐོར་འགྲེལ་བརྗོད་ཞུ་གི་ཡིན། SBS བོད་སྐད་རླུང་འཕྲིན་དེ་ད་ལྟ་འཛམ་གླིང་གི་དྲ་ལམ་རྒྱང་སྲིང་Podcast སྐད་གྲགས་ཆེ་ཁག་གི་ནང་དུ་ཉན་ཐུབ་ཀྱི་ཡོད་པ་གི་ཐབས་ལམ་ཁག་ཅིག་ངོ་སྤྲོད་བྱ་རྒྱུ་ཡིན། རྒྱལ་སྤྱིའི་ནང་རྒྱུགས་ཆེ་བའི་གླུ་གཞས་དང་དྲ་ལམ་རྒྱང་སྲིང་ཉན་ས་Spotify དང་ཀུ་ཤུའི་Podcast། དེ་ནས་iHeartRadio། Castbox སོགས་ཀྱི་ནང་དུ་SBS Tibetan ཞེས་བྲིས་ཏེ་ཁྱོད་ཀྱི་ཁ་པར་ནང་ཕབ་ལེན་བྱས་ཏེ་ཉན་ཐུབ་ཀྱི་འདུག You're with SBS Radio. Find more great stories in your language at sbs.com.au. ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་ངལ་རྩོལ་སྐྱིད་སྡུག་གིས་བཏོན་པའི་སྙན་ཐོ་ལ་གཞིགས་ན། ད་ལྟ་SBS་བོད་སྐད་རླུང་འཕྲིན་རྒྱང་སྲིང་བྱེད་མཁན་ནི་པད་མ་སྒྲོལ་དཀར་ལགས་རེད་འདུག་པད་མ་སྒྲོལ་དཀར་ལགས་ཀྱིས་SBS་བོད་སྐད་རླུང་འཕྲིན་སྡེ་ཚན་དེའི་འགོ་འཛུགས་སྟངས་དང་དེ་བོད་པ་ཚོ་ལ་གལ་གནད་ཆེན་པོ་ཆགས་ཡོད་པ་གི་སྐོར་ལ་དྲ་སྣང་གི་བོད་དུ་ངོ་སྤྲོད་འདི་འདྲ་ཞིག་གནང་སོང་། ཨོ་སི་ཀྲི་ལི་ཡའི་ནང་ལོགས་ལ་ཅིག་ལོ་ལྔ་ལྔ་ནང་ལོགས་ལ་མི་འབོར་ཞིབ་བཤེར་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་ཉེ་ཆར་2016་ལོ་གི་ནི་མི་འབོར་ཞིབ་བཤེར་དེའི་སྐབས་སུ་ཨོ་སི་ཀྲི་ལི་ཡ་ལ་ཅིག་བོད་པ་སྐྱབས་བཅོལ་བ་མང་པོ་ཅིག་གསར་པ་སླེབས་ཡོད་བྱས། འདིའི་ནང་ནས་ད་སྐྱབས་བཅོལ་བ་ད་དཔེ་མང་པོ་ཅིག་ལ་ཅིག་དབྱིན་སྐད་ཀྱི་གནས་ཚད་འདང་ངེས་མེད་པའི་རྐྱེན་གྱིས་ད་ཨོ་སི་ཀྲི་ལི་ཡ་ལུང་པ་གསར་པ་དེ་ལ་གཞིས་ཆགས་དགོས་ཡོད་དུས། ད་ལུང་པ་དེ་གི་ཁྲིམས་རེད། ཨ་ནི་སྒྲིག་གཞི་རེད། ཅིག་འགྲོ་སྟངས་འགྲོ་ལུགས་དེ་ཚོ་ཡག་པོ་ཅིག་ད་མགོ་ཚོས་ཡ་དེ་འདྲའི་ཆེད་དུ་ཨ་ནི་ད་ལྟ་SBS་བོད་སྐད་སྡེ་ཚན་དེ་ཨ་ནི་འགོ་བཙུགས་པ་ཅིག་རེད། དམིགས་བསལ་ད་ལྟ་ཨོ་སི་ཀྲི་ལི་ཡ་གཞུང་རང་གིས་མ་དངུལ་གནང་ནས་ད་རླུང་འཕྲིན་དེ་བཙུགས་ཡོད་དུས་ཙམ་པ་ཁོ་རང་ཚོ་ལ་རང་བཞིན་གྱིས་ད་སེམས་པ་ནང་ཨོ་ད་ང་ཚོ་བོད་སྐད་ལ་ཅིག་མཐོང་སྤྲད་འདུག་དེ་འདྲའི་བསམ་ཡ་གི་ཅིག་ཆགས་བསྡད་ཡོད་བསམ་གྱི་འདུག་ཨ་ནི་ད་ད་ལྟ་ཨོ་སི་ཀྲི་ལི་ཡ་རང་ལ་སྐྱེས་པའི་ད་སྤུ་གུ་ཆུང་ཆུང་དེ་ཚོ་ལ་མཚོན་ན་ཡིན་ནའི་རང་བཞིན་གྱིས་ཅིག་བོད་ཡིག་དང་ཨ་ནི་བོད་སྐད་རྒྱག་སྟངས་དེ་འདྲའི་སྦྱང་ཡ་གི་དབྱིངས་རེད། ཨ་ནི་འདོད་པ་རེད། ཨ་ནི་སེམས་ཤུགས་དེ་འདྲའི་སྐྱེ་ཐུབ་ཡ་གི་བྱུང་ཡ་ལ་ཨ་ནི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཡང་པད་མ་སྒྲོལ་དཀར་ལགས་ཀྱིས་དྲ་ལམ་རྒྱང་སྲིང་དེ་དར་སྲོལ་ཆེན་པོ་ཆགས་ཡོད་པའི་SBS་ཡི་སྐད་ཡིག་གསར་བ་ཁག་དྲ་ལམ་རྒྱང་སྲིང་བྱེད་པ་ལ་ཁེ་ཕན་ཅི་ཡོད་ཀྱི་སྐོར་ངོ་སྤྲོད་འདི་འདྲ་ཞིག་གནང་སོང་། ད་ང་ཚོ་ད་ལྟ་སྐད་ཡིག་གསར་བ་ཡོད་རྒྱུ་ཚང་མ་ད་ཅིག་ང་ཚོ་སྲོལ་རྒྱུན་ནང་བཞིན་གྱི་རླུང་འཕྲིན་ཐད་གཏོང་བྱེད་ཡ་དེ་འདྲས་ཡོད་མ་རེད། ཚང་མ་ད་དྲ་ལམ་བརྒྱུད་ནས་ཉན་ཡ་རྐྱང་རྐྱང་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་དེ་ལ་ཁེ་ཕན་མང་པོ་ཅིག་ཡོད་རེད། ད་དཔེ་ཆ་བཞག་ན་དམིགས་བསལ་གྱི་ད་ཨོ་སི་ཀྲི་ལི་ཡ་ལ་ང་ཚོ་མཚོན་ན་ཅིག་མི་ཚང་མ་བྲེལ་བ་ཚ་བོ་རེད། ཅིག་ལས་ཀ་འགྲོ་དགོས་ཡོད་རེད། ཨ་ནི་ལས་ཀ་འགྲོ་དུས་ཙམ་པ་ཡང་ཅིག་ཐག་རིང་པོ་དེ་འདྲས་འགྲོ་གི་ཡོད་རེད། ཡང་མ་འགྲིམ་འགྲུལ་ད་ཨོ་སི་ད་བྱེད་དགོས་ཁེལ་གོ་རེད། དེ་འདྲས་ཡིན་དུས་ཙམ་པ་ད་ཉན་ཡ་ཉན་ཐུབ་ཡ་བྱས། ཨ་ནི་དམིགས་བསལ་གྱི་སོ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 ་དུས་ཚོད་ག་དུས་ཁོམ་མ་ཁོམ་ནས་ཉན་ཡ་བྱས། ཡང་སོ་སོ་ཅིག་དེ་འདྲའི་ཕབ་ལེན་བྱས་ནས་བཞག་བཞག་ན་ཨ་ནི་ཡང་རྗེས་མ་སོ་སོ་ཁ་པར་ནང་ལོགས་ལ་ཅིག་དྲ་ལམ་མེད་ནས་ཡང་ཉན་ཐུབ་ཡ་དེ་འདྲའི་གི་ཅིག་ཁེ་ཕན་མང་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་བྱས་ཙང་ཨ་ནི་དངོས་གནས་ད་ད་ལྟ་དྲ་ལམ་བརྒྱུད་ནས་ད་རླུང་འཕྲིན་ཉན་ཡ་དེ་ངས་དངོས་གནས་ད་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་ད་འདི་རྗེས་མ་མ་འོངས་པ་ཅིག་ད་ག་རང་ད་དར་སྲོལ་བྱུང་ཡ་དེ་འདྲ་ཅིག་རེད་བསམ། པད་མ་སྒྲོལ་དཀར་ལགས་ཀྱིས་SBS་བོད་སྐད་རླུང་འཕྲིན་ལ་གནས་ཚུལ་སྤེལ་བར་གཟའ་འཁོར་རེ་གི་ནང་ཉི་མ་གཉིས་ལ་ལས་ཀ་བྱེད་བཞིན་པ་རེད་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། བོད་དུ་གླུ་གཞས་སྒྱུ་རྩལ་དེ་འཕེལ་རིམ་གསར་བ་ཞིག་ལ་སླེབས་ཏེ། གླུ་གཞས་རྣམ་གྲངས་མ་འདྲ་བ་དེ་འཛམ་གླིང་ན་དར་སྲོལ་ཆེ་བའི་རོག་གླུ་གཞས་དང་ཧིབ་ཧོབ་གླུ་གཞས་གཏོང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པས། བསམ་པའི་དོན་གྲུབ་དང་རྒྱལ་མཚན་ཟེར་བ་གཉིས་ཀྱིས་ཚིག་དང་གདངས་བརྩམས་ཏེ་འགྲོ་ཞེས་པ་གི་གཞས་མ་གཏམ་ཞིག་བརྩམས་ཡོད་པ་དེར་ང་ཚོས་མཉམ་དུ་ཉན། ནར་ད་ཚོ་འགྲོ་ཡ། ལམ་ལ་ཆས་ཤིག་ད་ནམ་འགྲོ་རན། ཁྱེར་དགེ་བ་ཞིག་ཁྱེར་ནས། གཡུག་དགེ་བ་ཞིག་གཡུག་ནས། འཚོལ་དགེ་བ་ཞིག་འཚོལ་དུ་འགྲོ་ཡ། རང་ཉིད་ངོ་མ་དེ་འཚོལ་དུ་འགྲོ་ཡ། ཡོང་སའི་ལམ་ཁ་དེ་གཅིག་ཅིང་། འགྲོ་ས་གནས་ཡུལ་དེ་མ་གཅིག་པའི་ང་ཚོ། མི་རེ་ལ་རྨི་ལམ་རེ། ཕུགས་བསམ་རེ། རེ་བ་རེ། ཁ་ཕྱོགས་རེ། དམིགས་ཡུལ་རེ། འཚོལ་སྙེག་གི་ལམ་ཁ་རེ། Yeah, yeah. འཚོལ་བཞིན་པ་དེ་རེ་བ་ཡོད་པའི་རྟགས། འགྲོ་བཞིན་པ་དེ་དམིགས་ཡུལ་ཡོད་པའི་རྟགས། ས་ན་རྨི་ལམ་ཡིན་པ་ཤེས་པ་དེ་ང་ཚོའི་རྨི་ལམ་མིན། ཉིན་ནས་སྟོང་བཤད་ཐམས་ཅད་བོར་བ་དེ་ཁྱོད་ཚོའི་ཕུགས་བསམ་མིན། ད་ནི་འགྲོ་རན་ན་ཟ་ཚོ་ལམ་ལ་ཆས། དམ་བཅའ་སེམས་ལ་ཉན་ནས་ལས་དབང་སྐྱ་བོ་བསམ་གྱི་ལམ་ལ་ཆས། མཐོན་པོ་རི་ལུང་འཇིག་གི་ཡ་ཡ་ཡ། གཟར་མོ་རྫ་ལུང་འཇིག་གི་ཡ་ཡ་ཡ། མ་བུ་མེ་དཔུང་འདྲ་བའི་ཡབ་ཆེ། ཁྱེད་ལོ་ཐུབ་དྲང་གི་མི་འགྱུར་དྲི་འདྲ་བའི་ཡུམ་ཆེ། ཁྱེད་རང་ཚིག་དྲང་གི་འགྲོ་ཡ་འགྲོ་ཡ། ཡ་མེད་ཁྱེད་ཡང་རྩ་ཚུལ་དུ་འགྲོ་ཡ། སྲོང་བཙན་གྱི་བཀའ་ཡིག་ཚུལ་དུ་འགྲོ་ཡ་ཡ་ཡ། ཨོ་ཧོ་ན་ཡེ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 ་ཨོ། ང་དང་ཐོག་ལམ་ལ་ཆས་དུས་ན། ལམ་སྐྱ་མོ་སྐྱོ་བ་མཐོང་ནས་རེ་ཞིག་ཆད། ནང་པ་ན་རིང་ནས་ཕྱི་ཕྱིར་མང་ཡོང་། རང་མཐོན་པོ་མགོ་ནས་ཁ་ཞིག་ཁ་ཞིག་ད། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།